འདི་རྐང་10་བསྐུར་ཤག་ངའི་བུ་མོ་བོད་གཞུང་བ་ལས་ཀ་བྱེད་ཀྱི་ཡོད་ལབ་ན། ཁ་ལོར་པ་རའུ་ཌི་ཚ་ཕིལ་ལི་འདུག་ལབ་ལབ་ཅག་འོ་འགྲོ་ཅིག་པ་ལ་འོ་འདྲ་ལབ་ཡོད། འོ་དེ་ཡི་ད། ད་འོ་སྙིང་རྗེ་ད་སོ་སོ་ཕ་མ་ཨ་ནི་སྤོབས་པ་སྐྱེ་བཅུག་འོ་ལབ་ཅག་འོ་དེ་ག་ཨ་ནི་བོད་གཞུང་བ་ལ་ད་ལྟ་ད་ལས་ཀ་བྱེད་དེ་ཡོད་ར། པཱ་ལགས་མ་ལགས་དངོས་གནས་ཁོ་རང་ཡོད་ཡོད་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་རེད། ད་དུང་ཡང་རྒྱབ་སྐྱོར་བྱེད་དགོས་རེད། ད་གང་ཅི་ཐོག་ལ་ཡིན་ནའི་རེད་ད། འདི་སོང་ཙང་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། པཱ་ལགས་མ་གཉིས་ཀ་ལ་ད་ཨི་མོ་ཤན་ཆགས་སོང་། མིག་ཆུ་གང་དུ་ལམ་སང་། Your pretty eyes make me smile and your little face make me stay with you. Eyelashes moving softly, little arms make me all of you. Ooh, babe, I love you so much, so much. Ooh, babe, I wanna stay with you, with you. Your Like, subscribe བྱེད་རོགས་བྱེད་ལ། Smile and your little face make me stay with you. Eyelashes moving soft. ག་རེ་དགོས་རེད་པཱ་ལགས་ཞེ་ན་ཨེ་འདྲ་ཅིག་གོ། ཇོ་སོ་དེ། ཨོ། ཨ་མ་གེ་དོ་ལུགས་ཏེ། དོ་དོ། ཨ་མ། དོ་དོ། དོ་ལུགས་ཏེ་ད་ཅིག་ཡབ་ལ། དོ་ལུགས་དོ། ཀྱེ་ཕི་རིཇ་ཁྱི་ཁྱོ་འགྲོ་དོ་དོ། ཁ་མོ་ཅིག་གོ་བའི། ཁ་མོ་ཅིག་གོ། ཅིས་མ་ཤ། ག་ལེ་ག་ལེ་ག་ལེ་ག་ལེ། Oh my gosh. What is this, man? 12 years, I really haven't stopped to just think. So we're gonna ཨོ། ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་ཆུང་ཆུང་ཞིག་བཟོ་དགོས་བསམ་སི་ར། ཁ་སང་པཱ་ལགས་ཀྱི་ཁ་པར་སླེབས་ས། ཨ་ནི་ཅ་ལག་བསྐུར་ཡོད་ད་ལབ་སི་ར། ཨ་ནི་ཁ་སང་ལེན་ག་འགྲོ་ཡིན་པ་ཅ་ལག་བསྐུར་རྒྱུ་དེ། ཅ་ལག་དེ་འདྲ་ཆེན་པོ་རེད་བསམ་གོ་ར་མ་སི། ཅ་ལག་དཔེ་ཆེན་པོ་དེ་ལྗིད་ཁོག་ཡོད་ཚ་བོ། ཨ་ནི་འདི་ཨན་བོག་སི་ཞིག་བྱེད་དགོས་བསམ་སོང་། འདི་མཉམ་དུ་པཱ་ལགས་ལ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་སྙིང་བྲོ་སོང་། ཨ་ནི་འདི་ཨན་བོག་སི་ཞིག་བྱས་ཡིན། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཅ་ལག་དེ་ཅ་ལག་ཞིག་དང་ཅ་ལག་ཡོད་ཆེན་པོ་ལྗིད་ཁོག་ཀི་ལོ་30་ལྟ་ཡོད་ས་རེད་ཕལ་ཆེར་ར། ཀི་ལོ་30་ལྟ་ཡོད་ས་རེད། འདི་ཨན་བོག་སི་བྱས་ཡིན། ང་ད་རྐྱང་བ་ཐུག་མི་འདུག་སྒྲོལ་མ་ཡི་སྐྱ་ཐུག་མི་འདུག་ད་འདི་རེད་ཤག་ངག་དབང་དང་བསྟན་འཛིན་ཡེ་ཤེས་ཀྱིས་བཀྱགས་ས། ཁོ་རང་གཉིས་ལ་ཡང་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། བརྙན་ཐུང་འདི་བརྒྱུད་ནས། ཨ་ནི་ཨན་བོག་སི་བྱས་ཡིན། ཚང་མ་ལ་སྤྲོ་བའི་རེ་བ་ཡོད། ལགས་སོ། དེ་པཱ་ལགས་འདི་ག་བིལ་སྦྱར་ཤག་ད་འདི་ཀན་ཊིན་ཅ་ལག་ཡིན་ས་ཕལ་ཆེར་འདུག་ད་ན་ཀན་ཊིན་རེད། ད་སྙིང་རྗེ་མ་ག་ནི་ག་རེ་བསྐུར་དགོས། ཀན་ཊིན་ཅ་ལག་མ་ཤི། བིལ་སྦྱར་ཤག་ཊོ་ཊལ་སྒོར་མོ་7000་གི་ཅ་ལག་བསྐུར་ཤག་པཱ་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ ང་རང་ལས་ཀ་བྱེད་དགོས་རེད། ངའི་ཁྱོ་ག་ལས་ཀ་བྱེད་དགོས་རེད། ད་དུང་པཱ་ལགས་ཀྱིས་ང་ལ་སྙིང་རྗེ། ཅ་ལག་དེ་འདྲ་བསྐུར་དགོས་རེད། ད་ལྟ་བར་དུ་པཱ་ལགས་ལ་ར། ཕ་ནི་ཅེས་སྤྲད་མ་མྱོང་། ད་ད་དུང་སྙིང་རྗེ་པཱ་ལགས་ཡིས་ཚུར་ད་འདི་གཅིག་པུ་མ་རེད་ད། ད་དུང་ངའི་ཨ་མ་ལགས་པཱ་ལགས་གཉིས་ཀ་ཡིས་སྙིང་རྗེ། ཡོད་བསྐུར་གྱི་རེད་ད། བུ་མོ་དེ་འདྲ་ཆེན་པོ་ཆགས་ཚར་རེད། བུ་མོ་ལས་ཀ་བྱེད་དགོས་རེད། ད་དུང་སྙིང་རྗེ་བསྐུར་འདི་རེད་ད། འདི་ང་རང་བཀའ་དྲིན་ཆེན་པོ་ཡིན། པཱ་ལགས་མ་གཉིས་ཀ་ལ། ཨ་མ་ལྟ་འདི་གཅིག་ལྟ་རེད། Oh my god གཅིག་གཅིག་གཟིགས་དང་ཆེ། Glimpse གཅིག་ཡ་ད་ང་རེ་རེ་བཞིན་སྟོན་འོ་ར། ག་རེ་ག་རེ་བསྐུར་ཤག་ཡ་ཐོག་མ་དེ་ལ་ར། ཨ་མ་དེ་དང་ཤོས་ཁོ་རང་སར་ཕ་རེད་ཤག་གོས་ལོག་བཀྲུ་ཡ་གི་ཨེ་རེད། དེ་གཅིག་བསྐུར་ཤག་ར། དེ་ནས་ཀབ་ནུ་ཌལ་སི་མང་པོ་ཞིག་འདུག་དེ། དེ་ང་ཚོ་མཚམས་མཚམས་ཁ་ལག་བཟོ་ཡ་ཉོབ་ཀྱི་འདུག་ཨ་ནི་ཁ་ལག་བཟོ་ཡ་ཉོབ་ར། ཨ་ནི་ཟ་ན་ཡག་པོ་དཔེ་འདུག་གཉིས། གསུམ། བཞི། ལྔ། ཨམ་དྲུག་བདུན། བརྒྱད། བརྒྱད་འདུག་བརྒྱད། བརྒྱད། ཨ་མ། ཐུགས་རྗེ་གནང་པཱ་ལགས་ལ། འདི་འདི་རེད་ཤག་མར་བ་ཕྱུགས་ཀྱི་ར། མར་རེད་ཤག་དེ། གི། འདྲ་པོ་འདྲ་པོ་རེད། ཐུགས་རྗེ་ཆེ། ཀན་ཊིན་ནས་ཉོས་ན་ར། གོང་ཡོད་ཁྱད་པར་ཡོད་ད། འདི་ལ་ར་གོང་སྒོར་མོ་650རེད་ད། ད་མར་ཀེཊ་ནས་ཉོས་ན་ར་650ཏག་ཏག་ལེན་གྱི་རེད་ད། དེ་ལ་ག་རེ་བྲིས་ཡོད་ན་འོ་དེ་རང་ལེན་གྱི་རེད། ཀན་ཊིན་ལ་ཡ་ཡོད་ཁྱད་པར་འགྲོ་རེད་ད། འདི་ལ་སྒོར་མོ་ག་ཚོད་ཡིན་ན་400ཡིན་གྱི་རེད་ད། ཨ་ནི་འདི་རྗེས་ལ་ད་འདི་ཡ་སྒྲོལ་མ་ཆེད་དུ་ཡིན་གྱི་རེད། སྒྲོལ་མ་ཡོད་དགའ་བོ་རེད་ད་དེ། མེ་ཡོ་ནིས། མཚམས་མཚམས་བར་གར་བཟོ་གི་ཡ། འདི་ཡག་པོ་འདུག་ཐུགས་རྗེ་གནང་། འདི་གཉིས་འདུག་ཨ་ནི་དེ་ནས་ལི་ཝོན་སི་རམ་འདུག་སི་རམ་འདི་ཡ། སྐྲ་རློན་པ་སྐབས་སུ་བྱུག་ར་འོད་ཡག་པོ་འདུག་སི་རམ་མེད་ར་མགོ་བདེ་བོ་ཁོ་རང་མི་འདུག་སྐྲ་ཡོད་ར་མགོ་ལ་དེ་ཤི་སྐྲ་ཡོད་ར། ཨ་ནི་སི་རམ་འདི་ཡི་ཡ་སྣུམ་ག་ལ་འོར་ད། སྣུམ་ཞུ་ང་ཚོ་སྣུམ་རོ་བྱུག་ན་སྐྲ་ཇག་ཇག་རོ་ཆགས་ཀྱི་ད། འོ་འགྲོ་ཆགས་ཀྱི་མི་འདུག་ད། སྐྲ་ལ་ཤ་ནིང་ཏྲི་སྤྲད་ར། ཨ་ནི་རློན་པ་སྒང་ལ་བྱུག་ཡ་རེད་ངས་ད་འདི། འོད་ཡག་པོ་འདུག་ང་ད་སྔོན་མ་ནས་ད་ང་འདི་འཛིན་གྲྭ་ཡ་10པ་སྐབས་སུ་པཱ་ལགས་ཀྱིས་པཱ་ལགས་ཡང་སྨན་ཁང་ནས་ང་ལ་ཀན་ཊིན་ཅ་ལག་འདི་འཁྱེར་སླེབས་རེད་ཡ་སྙིང་རྗེ། འོ་དེ་དུས་པཱ་ལགས་ཀྱིས་གཅིག་འཁྱེར་སླེབས་ས། དེ་དུས་ནས་བེད་སྤྱོད་བྱེད་དེ། ད་ལྟ་བར་དུ་འོད་ཡག་པོ་འདུག་སི་རམ། ཨོ་སྔོན་མ་སི་ལིག་ཨེན་ཤན་ཞུས། ད་ལྟ་སི་ལིག་ཨེན་ཤན་རང་འདུག་དེ་ལི་ཝོན་རེ་ཤི་གཉིས་འདུག་ཨ་ནི་དེ་ནས་ཨ་མ་ད་རྒྱག་ཚད་ཞིག་འདུག་ད། དེ་ནས་ར། ཡི་ཙི་འདུག་ཡི་ཙི། གཟུགས་པོ་སྤྲད་ལགས་འདུག་ཌེ་ཊོལ་འདུག་ཨ་ནི་བེ་བི་ལ་ཡི་ཙི་འདུག་བེ་བི་ལ་ཡི་ཙི་གསུམ། གསུམ་བྱས་ར། ཨ་ནི་ལགས་བྱས། ཨ་ནི་ཌེ་ཊོལ། ཨ་ནི་ཡི་ཙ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 ི། སླར་ཡང་པཱ་ལགས་ལ་ཐུགས་རྗེ་གནང་ལབ་ཡིན། དང་པཱ་ལགས་ཀྱིས་ཏ་ཏ་ར་ཏ། ཧ་གིས་བསྐུར་ཤག་ད་སྤུ་གུ་ཨ་མ་ཡིན་ན་ཧ་གོ་གི་རེད། ཧ་གིས་ལ་འགྲོ་སོང་ག་ཚོད་འགྲོ་ཡོད་མེད། ཨ་ནི་བསྟན་འཛིན་ཡེ་ཤེས་ལགས། ད་འདི་འདི་ཡིན་ཟེར། ད་འདི་སྔོན་མ་སློབ་གྲྭ་སྐབས་སུ་ཞུ་བྱུས་ཡོད་ཌེན་ཝར་པར་ཕིའུམ་རེད་ད། དྲི་མ་ཡག་པོ་རོ། ཨ་ནི་བསྟན་འཛིན་ཡེ་ཤེས་ལགས་གཅིག་པོ་ཞིག་དེ། སློབ་གྲྭ་སྐབས་སུ་དེང་སང་བུ་ག་ཅིག་དྲི་མ་རོ་ཏིས་ད་འོ་ཕྱིན་ད་དེང་སང་ཞུ་མེད། ཨ་ནི་འདི་རྗེས་ལ་ཨ་ནི་ང་དེ་ནེབ་ཀིན་ཡོད་ར། ཝི་སྤར་གང་། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། 10་བསྐུར་ཤག་ད་མི་ཁ་ཤས་ར་པེཌ་ཉོས་དང་ཨ་ནི་པེཌ་སྐོར་ལ་སྐད་ཆ་བཤད་དང་དེ་ཚོ་ཡོད་འཚེར་སྣང་བྱེད་ད། ཨ་ནི་འདི་དྲང་པོ་བཤད་ན་ང་ཡི་དང་པོ་ད་ཟླ་ཚེས་སླེབས་དུས་ཙམ་པ་ལ་ར། ད་ང་དྲན་པ་ཡག་དྲན་འདུག་དེ་དུས་ང་སློབ་གྲྭ་ཧ་བ་པུར་རེད། ལྡེ་ར་ལྡུན་ར། ད་ལྡེ་ར་ལྡུན་སའིཌ་ལ་ར། ཨ་ནི་པཱ་ལགས་ཡང་ཕ་གིའི་སྨན་ཁང་འགྲམ་ལ་ཡོད་དུས་ད་དང་པོ་སླེབས་ར། ཨ་ནི་ཨ་མ་ལ་ཡིན་པ། ཨ་མ་ཨན་ཊི་སླེབས་སོང་ད་ཁ་ཅིག་ར་ལན་ད་ར་པཱ་ལགས་ལབ་ཡོད་ངོ་ཚ་ཚང་མ་ངོ་ཚ་ཟེར་ར་ད་འདི་ས་མི་ཚང་མ་ཡིན་གྱི་ར། ཨ་ནི་ཨ་མ་ཡི་པཱ་ལགས་ལབ་ད། ད་མོ་འདི་ཨ་ནི་ཁ་ཅིག་ན་ན་སློབ་གྲྭ་ལ་ད་པཱ་ལགས་འཕྲུལ་རིག་ཅ་ལག་ཚང་པཱ་ལགས་སྐྱེལ་དུས་ཡང་པཱ་ལགས་ཉོས་ནས་བསྐུར་གྱི་ར་ད་དེ་དུས། ཨ་ནི་སྙིང་རྗེ་པཱ་ལགས་ཀྱིས་ད་ཁ་ལོར། ང་ད་ངོ་ཚ་དེ་མེད་པ་བཟོ་ཡ་ཆེད་དུ་པཱ་ལགས་ཡ་ནི་ང་ལ་ངོ་ཚ་ཡ་ཡོད་མ་རེད་ལབ་ཟེར་ར། ད་དེ་ང་དྲན་པ་ཡག་དྲན་འདུག་ཨ་ནི་དེ་ཚོ་ཚང་མ་གལ་ཡོད་མ་རེད། ནོར་མལ་རེད་ལབ་ཟེར་ར། མི་ཁ་ཤས་འདི་སྐོར་ལ་སྐད་ཆ་བཤད་དཔེ་ངོ་ཚ་བྱེད་ཀྱི་རེད། སོ་སོ་ཕ་མ་ལ་ལབ་ཡ་དང་དེ་འདྲ་ངོ་ཚ་ཡ་ཡོད་མ་རེད་ལབ། ཨ་ནི་ཁྱོད་ང་ཚོ་ལ་མ་ལབ་ན་སུ་ལ་ལབ་ཡ་ཡིན་ལབ་ཟེར་ར། ཨ་ནི་འཕྲུལ་ཆས་ཅ་ལག་ཚང་མ་པཱ་ལགས་ཉོ་གི་ར། ཨ་ནི་འདི་སོང་ཙང་བསླབ་བྱ་རོ་ཁ་ཤས་ཤིག་རྒྱག་ས། བསླབ་བྱ་ག་རེ་རྒྱག་ས་ལབ་པ། ཨ་ནི་སྔོན་མ་ཆུང་ཆུང་སྐབས་སུ་ཅོ་ཅོ་དང་དེ་འདྲས་ཀྱི་མི་རྒན་པ་དེ་འདྲས་ད་ཕོ་མི་བུ་ལབ་ར། རྒན་པ་དེ་འདྲས་ཀྱི་པང་ཁ་སྒང་ལ་ཤོར་འགྲོ་ལ་བྱས་ན་བྱམས་པོ་བྱེད་དགོས་རེད་ལབ་ས། ད་བསམ་བློ་བཏང་དགོས་རེད་ད་ལབ་ས་ར། ཨ་ནི་ཨེ་འདྲ་རོ་ལ་ར། ཨ་ནི་དང་པོ་ད་ང་ངོ་ཡོད་ཚ་ས་རྗེས་ད་རྗེས་ལ་སོ་སོ་ཡ་ཆེན་པོ་ཆེན་བསམ་བློ་བཏང་ར། པཱ་ལགས་ཀྱིས་སྙིང་རྗེ་ད་ཁ་ལོ་ང་ཚོ་ལ་ཀམ་ཕོར་ཊེ་བལ་བཟོ་ཡ་ད་བཟོ་ཡ་གི་ཐབས་ཤེས་དཔེ་ཡག་པོ་བྱས་ཤག་འགྲོ་བསམ། ཀམ་ཕོར་ཊེ་བལ་ལ་ཆགས་སོང་ང་རང་ཡི་ཁེ་བཟང་ར། སློབ་གྲྭ་ལ་ནི་འཕྲུལ་ཆས་ཅ་ལག་ག་རེ་དགོས་ལབ་ན་པཱ་ལགས་ང་པེཌ་དགོས་ཚང་མ་ད་ཨོ་པན་ལབ་ཐུབ་ད། དེ་སོང་ཙང་ནི་དེ་འདྲས་ང་ཚོ་པཱ་ལགས་རོ་ཡིན་ན་ད་ར་སྙིང་རྗེ་དཔེ་ཁ་ལོར་བསམ་བློ་ཡོད། ད་ང་རང་པཱ་ལགས་ཡིན་ཙང་བསྟོད་ར་བཏང་མེད་ད། ཡིན་པ་འདི་ཤེས་ཀྱི་ཡོད་ར། འོ་སོང་ཙང་པཱ་ལགས་རོ་ཡིན་ན་བསམ་བློ་ཡོད་རྒྱ་ཆེན་པོ་ཅིག་ཡ། མོ་ཌརན་ད་པཱ་ལགས་ཁོ་རང་ཡིན་ལབ་ང་ལ་ག་རེ་ཡིན་ནའི་བཤད་ཡ་ལབ། ངོ་ཚ་ཨ་ནི་ཡང་མིན་ན་པཱ་ལགས་ཡིན་ཅིག་བྱེད་རེ་མ་བསམ་མ་ག་རེ་ཡིན་ནའི་དཀའ་ངལ་ག་རེ་ཡིན་ནའི་བཤད་ཡ་ལབ། འོ་ཅང་པཱ་ལགས་ཁོ་རང་ཡིན་ད་མོ་ཌརན་རུ་འབྱོར་བསམ་བློ་བཏང་སྟངས་ཚོ་ཡ་ཨ་ནི་ང་ཚོ་ཡི་སྐྱིད་པོ་རུ་འདུག་འོ་འདི་ཨ་འདི་ད་འདི་གང་སླེབས་ས་སྐད་ཆ་ཨ་འདི་རྐང་10བསྐུར་ཤག་ད་དེ་ནང་བླུགས་བཞག་ར། ཨ་ནི་པཱ་ལགས་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། བརྙན་ཐུང་འདིའི་བརྒྱུད་ག་ཡིན་ལབ་ན། དངོས་གནས་བྱས་ན་ང་ལས་ཀ་བྱེད་དགོས་རེད། ད་སོ་སོ་སྤུ་གུ་ད་ཡོད་རེད། ང་རང་ལས་ཀ་བྱེད་དགོས་རེད། ཕ་མ་ལ་ད་དྲང་པོ་ཤོད། ད་ཕའི་ནན་ཤི་ལི་ད་ང་རོགས་པ་བྱེད་དགོས་ར་ཐུག་མི་འདུག་ར། ག་ཅི་ན་ན་སོ་སོ་དང་པོ་སོ་སོ་སྤུ་གུ་ཡོད་རེད། སོ་སོ་ནང་ཡོད་རེད། ད་ཅིག་ཡོད་ར། སོ་སོ་ཡི་དང་ལ་མ་དང་ལ་འགྲོ། ཕ་མ་ལ་ད་ག་རེ་ད་ཕ་མ་ཁོ་རང་ཚོ་ད་ང་ལས་ད་ཡག་ག་ཡོད་ར། ད་ཨ་མ་མོ་རང་ཚོང་རྒྱག་དགོས་རེད། པཱ་ལགས་དམག་མི་རེད། ད་ཡིན་ནའི་ཡང་སོ་སོ་སེམས་པའི་ཁྱེད་ཀྱིས་ཅིག་སྤྲད་བཞག་འདི་ཅི་ཡོང་མི་འདུག་ཟླ་བ་རྟག་པར་ཕྱིར་ད་སྤྲད་དགོས་སྤྲད་དགོས་བསམ་ར། ད་སོ་སོ་སྤུ་གུ་སྐྱེས་ཚར་རེད། ད་འདི་ལ་ཡ་སྤུ་གུ་ཕིའུ་ཅར་ལ་བསམ་བློ་དང་སྤུ་གུ་ལ་ཅིག་ཟ་ཅིག་ཅི་འདྲ་རོ་བྱེད་བྱེད་ནས་ཕ་མ་ལ་ད་ལྟ་བར་དུ་ད་སྤྲད་མྱོང་མེད་ལབ་ན་ད་རྐང་གཅིག་གཉིས་ཏིས་ཏིས་སྤྲད་མྱོང་ཡོད་ཀྱི་ར། ཡིན་ནའི་ཕལ་ཆེ་བ་ཕ་མ་ཡི་ཚུགས་རྐྱང་སྤྲད་དེ། ང་ཨ་མ་འགྲོ་ཡིན་ན་འགྲོ་སོང་དེ་ལེན་ན་འགྲོ་སོང་ཚང་མ་ཨ་མ་མོ་རང་བཏང་གི་རེད། བཏང་མ་བཏང་མ་ངས་སྤྲད་འོ་ངས་སྤྲད་འོ་ལ་ཅིག་ཡ། འོ་དེ་སྙིང་རྗེ་ང་རང་སེམས་པ་ནང་ལོགས་ལ་ར་ད་མི་མང་པོ་ཕྱི་རྒྱལ་དང་ང་ཨེ་འདྲ་བསམ་གི་ཕྱི་རྒྱལ་ཁ་ལོར་ད་ཕྱི་རྒྱལ་འགྲོ་ན་དཀའ་ལས་ད་ཡོད་རེད། ད་མི་བ་ལས་ཀ་བྱེད་དགོས་རེད། དཀའ་ལས་ཡོད་རེད། ཡིན་ནའི་ཕ་མ་ལ་དཔལ་འབྱོར་གྱི་ཐོག་ད་ཕ་མ་སྤུན་ཀྱག་སུ་ཡིན་ནའི་རེད། ད་དཔལ་འབྱོར་གྱི་ཐོག་ནས་རོགས་པ་སོ་སོ་གང་ཐུབ་ཐུབ་བྱེད་ཐུབ་ར། ཨ་ནི་ང་སྤུན་ཀྱག་བུ་མོ་འགྲོ་ཡིན་ན་ཀོ་ལེཇ་འགྲོ་དགོས་རེད། སྤུན་ཀྱག་བུ་འགྲོ་ཡིན་ན་ཀོ་ལེཇ་འགྲོ་དགོས་རེད། ཁོང་ཚོ་ལ་ཨ་ཅག་ང་ལ་ཧང་གོ་འདི་དགོས། བེག་འདི་དགོས། གཉིས་དགོས་ལབ་ན་ང་ཁྲག་ཤག་ཤག་བསྐུར་ཤོག་ཤོག་ཡོད་ར། ད་འདི་ད་ལྟ་ད་ང་ཅི་ཡོད་མ་རེད། ད་ང་རང་འོ་འདྲ་བསམ་གི་འདུག་ངའི་པཱ་ལགས་མ་གིས་ཨ་འདྲ་མི་དགོས། ང་ཚོ་ལ་དཔལ་འབྱོར་མི་དགོས། པེ་ཤག་མི་དགོས། པེ་ཤག་སོ་སོ་པཱ་ལགས་ཁོ་རང་ད་དཀའ་ལས་ལོ་40ཚར་དམག་མི་དེ་རེད། ད་ལྟའི་དམག་མི་རེད། དཀའ་ལས་རྒྱག་ནས་ད་ང་ཚོ་ད་འགྲིག་འགྲོ། དང་པོ་ཁྱོད་རང་བོད་གཞུང་ལས་ཀ་བྱེད། བོད་གཞུང་ལ་ཞབས་ཕྱི་ཞུས། ཨ་ནི་ང་ཚོ་བི་ངའི་བུ་མོ་བོད་གཞུང་ལ་ལས་ཀ་བྱེད་ཀྱི་ཡོད་ལབ་ན་ཁ་ལོར་པྲའུ་ཌི་ཚ་ཕིལ་ལི་འདུག་ལབ་ལས་བྱ་འོ་འགྲོ་ཅིག་པཱ་ལགས་འོ་འདྲ་ལབ་ཡོད། འོ་དེ་ཡི་ད་འོ་སྙིང་རྗེ་ད་སོ་སོ་ཕ་མ་ཨ་ནི་སྤོབས་པ་སྐྱེ་བཅུག་འོ་ལས་བྱ་འོ་དེ་ག་ཨ་ནི་བོད་གཞུང་བ་ལ་ད་ལྟ་ད་ལས་ཀ་བྱེད་དེ་ཡོད་ར། འོ་འདྲ་འདྲ་བོ་རེད། ཨ་ནི་པཱ་ལགས་ཀྱིས་ལབ་ཡོད། ད་ཁྱོད་ཕྱི་རྒྱལ་འགྲོ། ང་ཚོ་ལ་པེ་ཤ་དངུལ་འབོ་རེ་གང་དང་པེ་ཤ་ཞུ་མང་པོ་བསྐུར་ནས་ང་ཚོ་དགའ་ཡ་དེ་འདྲ་མེད་ལབ་ཡོད་རེད་ཡ། དེ་ཡིན་ཙང་སོ་སོ་ད་ལྟ་རྒྱ་གར་ལ་ལས་ཀ་ཡག་པོ་ཡོད་དུས་ལས་ཀ་བྱེད་ནས་བསྡད་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ཁ་ལོ་གོང་ས་མཆོག་གི་བཀའ་སྒྲུབ་འོ་འདྲ་ལབ་ཡི་རེད། ངའི་པཱ་ལགས་མ་ལགས་ཡིན། ཨ་ནི་འདི་སོང་ཙང་པཱ་ལགས་མ་ལགས་དངོས་གནས་ཁོ་རང་ཡོད་ཡོད་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་རེད། ད་དུང་ཡང་རྒྱབ་སྐྱོར་བྱེད་དགོས་རེད། ད་གང་ཅི་ཐོག་ལ་ཡིན་ནའི་རེད་ད། འདི་སོང་ཙང་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། པཱ་ལགས་མོ་གཉིས་ཀ་ལ་ད་ཨི་མོ་ཤན་ཆགས་སོང་། མིག་ཆུ་གང་དེ་ལམ་སང་། ད་འདི་ལྷག་ཅ་ལག་གཉིས་ལྷག་ཤག་ད་ཨའི་ཊམ་གཉིས། ད་ནང་ལ་དགོས་ཡ་གལ་ཆེ་ཤོས་འདིར་ད་དེ། སྣུམ། ང་པུ་རི་འདྲ་བོ་དང་ཤ་འདྲ་བོ་སྐྲག་ཡ་དང་དེ་འདྲ་དགའ་བོ་ར་སྣུམ་ཡོད་བཟོ་བོ་འདུག་ད། འོ་ཙང་པཱ་ལགས་སྙིང་རྗེ་ད་སྣུམ་དེ། གཉིས་བསྐུར་ཤག་ད་འདི་ད་ཟླ་བ་བཞི་ལྔ་ད་ཨ་རམ་ཕྱིན་བཏང་གི་རེད་ད། ཡ། འོ་ཙང་པཱ་ལགས་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ནོ་ཁོ་རང་། ད་བརྙན་ཐུང་འདི་རིང་པོ་རུ་ཆགས་སོང་ར། ད་ཡིན་ནའི་གལ་མི་འདུག་ཨོ་དེ། འབྲས། འབྲས་ཀི་ལོ་10་བསྐུར་ཤག་ང་འབྲས་བཟོ་འགྲོ་ཡ་ཏག་ཏག་འོ་ར་སྙིང་རྗེ་པཱ་ལགས་ཧ་གོ་ཡིན་ཟེར། ཨ་ནི། དེ། འབྲས་བཱ་སི་མ་ཏི་རེད་ཤག་ཨ་ནི། ད་དུང་ཀི་ལོ་5་ཞིག་འདུག་དེ། ཀི་ལོ་10། འབྲས་ཀི་ལོ་10། ད་དེ་ཟླ་བ། ཟླ་བ་གཉིས་ད་འདང་གི་རེད། ད་དེང་སང་འབྲས་ཉུང་ཉུང་ཟ་གི་ཡ། གང་ཡིན་ལབ་ན་འབྲས་མང་པོ་ཟ་ར། འབྲས་མང་པོ་ཟ་ཡ་མ་རེད་ད། འོ་ཙང་ཨ་ནི་ཞོགས་ཀས་བག་ལེབ་ཟ་ཡ་ཡིན་པ་ར། ད་ཉིན་གུང་ད་འབྲས་ཟ་འོ་ར། ཨ་ནི་དགོང་དག་བག་ལེབ་ཟ་ཡ་གི་ཐབས་ཤེས་བཏང་གི་ཡ། ག་རེ་ཡིན་ནའི། ཨ་ནི་རྫོགས་སོང་དེ། ད་སྟོང་པ་སྟོང་རྐྱང་ཆགས། སྟོང་རྐྱང་། ཨ་ནི་ཨེ་འདྲ་རེད། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨན་བོག་སིང་བྱེད་དགོས་བསམ་ས། ཨ་ནི་འདི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཡིན་ད་ང་བི་ཌིའོ་འདི་བཟོ་ར། ང་དང་པོ་ད་བི་ཌིའོ་བཟོ་ཡ་འདི་ག་ཅིན་བཟོས་ཡིན་ལབ་པ། སབ་སི་ཀ་རའི་བར་རག་ཡ་དང་དེ་འདྲའི་འདྲ་བོ་ད་ང་བསམ་བློ་བཏང་མེད། གང་ཡིན་ལབ་ན། བི་ཌིའོ་འདྲ་བོ་བཟོས་འདྲ་བོ་བྱེད་ན། ང་ཚོ་བི་ཌིའོ་འདྲ་བོ་མོ་བཱིལ་ནང་བསྡད་མི་འདུག་མོ་བཱིལ་འཕྲོ་བརླག་འགྲོ་གི་རེད། པེན་ཌ་རའིབ་ནང་བླུགས་ན་མཚམས་མཚམས་པེན་ཌ་རའིབ་དེ་བརླག་ག་རེ་ཡིན་ནའི་བྱེད་ད། ཨ་ནི་བི་ཌིའོ་དང་སོ་སོ་བ་ཅིག་མེ་མོ་རི་དང་རི་མེམ་བྷ་རན་སི་དང་ཚང་མ་བརླག་འགྲོ་ད། དེ་སོང་ཙང་ཡུ་ཊུབ་ནང་ལ་གལ་སྲིད་སོ་སོ་བི་ཌིའོ་བླུགས་ནས་ཨ་ནི་བི་ཌིའོ་བཟོས་ནས་བླུགས་ན་ཨ་ནི་མ་འོངས་པ་སོ་སོ་ད་ག་རང་བསྡད་མ་ར། ཆེན་པོ་ཆགས་ཀྱི་རེད། རྒན་གོག་ཆགས་ཀྱི་རེད། ག་རེ་ཡིན་ད་ཡ་ཡ་ལོ་ཡ་ལོ་དུས་ཨ་ནི་མཇུག་མ་སོ་སོ་སྤུ་གུ་ཡ་ཆེན་པོ་ཆགས་ཀྱི་རེད། ཨ་ནི་མཇུག་མ་སྤུ་གུ་ཡིན་ནའི་སྤུ་གུ་ཡི་སྤུ་གུ་ཡིན་ནའི་ལྟ་ཡ་ཡོད་ར། ཨོ། ངའི་སྤུ་གུ་རེད་ནི་ངའི་ཨ་མ་ལགས་སྔོན་མ་ཨེ་འདྲ་འདུག་ཨ། པཱ་ལགས་ཨེ་འདྲ་འདུག་ཨ་ནི་སྤུ་གུ་ཡི་སྤུ་གུ་ཡིན་ན་ཨ་ངའི་རྨོ་མོ་ཨེ་འདྲ་འདུག་ལྟ་ཡ་ཡོད་ར། འོ་ཙང་དམིགས་ཡུལ་འདི་བརྒྱུད་ནས་ཨ་ནི་ངེད་ཀྱི་ཡུ་ཊུབ་དེ་འདི་ཕྱིན་པ། ཨ་ནི་ཡུ་ཊུབ་འདི་བྱས་ར་ཨ་ནི་ག་ལེ་ག་ལེ་སོ་སོ་འདོད་པ་ཆེར་ཆེར་འགྲོ་ཡ་བྱ། ད་འོ་ད་ཡུ་ཊུབ་བཟོས་ཟེར་ད་སབ་སི་ཀ་རའི་བར་རག་རོགས་བྱེད་ན་འགྲོ་ཡ། ཨ་ནི་འོ་ཙང་། འོ་ཙང་རྣམ་པ་ཚོ་ལ་ཨ་ནི་ཞུ་བ་རང་ཡིན། གལ་སྲིད་བརྙན་ཐུང་འདི་ལ་གསར་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་སྤྲད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ།